ཤོག་ཉི་མ་གསུམ་པར་ཡོད་ཡ། ཞོགས་པ་ལངས་མི་ཁྱེད་དམིགས་བསལ་བྱས་མི་འདུག་ཡོ། བོར་འགྲོ་ཆགས་ཏེ་ཡོད། ཨ་ནི་ད་ལྟ་ཕ་ད་ལྟ་ཨ་ནི་དགོན་པ་ལ་ཅིག་འགྲོ་བསམ་སོང་། རྣམ་པ་ཚོར་སྟོན་དགོས། ད་ཐོ་ཐོ་ཚང་མ་གྱོན་པ། ཐོ་ནི་ནང་ཏེ་ཞིག་གྱོན། ཇིན་སི་ཅ་པལ་ནི་ཞིག་གྱོན་ཡིན། ད་ཨ་ནི་དགོན་པ་ཅིག་ད་ག་ས་ད་ག་འགྲོ་ཡ། ང་ཕ་ལྟ་མྱོང་མེད་ཡ། ཅིག་འགྲོ་ཡིན། རྣམ་པ་ཚོ་ལ་ཏིང་ངེ་ཏིང་ངེ་བྱེད་དགོས། བརྙན་ཐུང་མུ་མཐུད་གཟིགས་རོགས་གནང་། ད་ཤིང་ཚོང་འདི་བསམ་པ་སྐད་ཆ་ཚ་བོ་འདི་ལས་ཏེ། ཨ་ནི་དགོན་པ་ལ་འགྲོ་དེ་ཡོད། ད་ལྟ་ཞོགས་ཇ་ད་ཁག་པོ་ཅིག་ཟ་མི་ཡོད། ཨ་ནི་དགོན་པ་ལ་འགྲོ་དེ་ཡོད། ཝའོ། སྐྱིད་དེ་ར། ཉི་མ་གཉིས་ནང་ལ་འཛུལ་བསྡད་པ་ར། ཁ་སང་དགོང་དག་ད་ཡོད་ཡ། ཁ་སང་དགོང་དག་ད་ཡོད། ཁ་ལག་ཡ་ར་མ་སི་ཡག་པོ་ཡོད། ཁ་ལག་ན་ང་རང་གི་ཏིས་ཆུ་རུ་སྒྲོན་པ་ཆུ་བདུན་པ་ད་ཀན་ཊིན་ཁ་ལག་ཡོད་བསམ་སི་ད་ར་ཡ། ཡིན་ནའི་ད་ཡང་ཕར་ལ་ང་ཚོ་དགོན་པ་ཉོས་ནས་ཁ་རེ་ཇག་པ་ཚོ་གི་ཁ་ལེ་རེད། སེང་གེ་ད་དེ་ཚོ་ཁྲ་ཟ་ཡ། འདི་ག་ནི་ཚོང་ཁང་ངོ་སྒོ་རྒྱག་ཡིན་ར། ར་མ་སང་ཕྱི་ལོ་བྷི་རེ་ཌི་ཨམ་ལེ་བཙོང་མཁན་ཞིག་འདུག་འོ་འདི་བྷི་རེ་ཌི་ཨམ་ལེ་འགྲོ་ཞིག་ཉོས་ཡིན་པ། ཁ་ན་ཁ་སང་ཁོ་ར་ལ་མོག་མོག་དང་ཆོ་མེན་འགྲོ་བཙོང་གི་འདུག་ར་ཡ། ཟ་ཡ་པ་མ་ཞིམ་པོ་ཆེ་མི་འདུག་ཨོ་སིན་སི་ར་འདུག་ར་ནི། ད་འོང་ཁ་ལག་དམིགས་བསལ་རོ་ར་མ་སི་ད། ཨེ་འདུག་འདུག་ད་ང་ད་གྲོད་ཁོག་ལྟོགས་དེ་ཞུ་ཡ་ཡ་ཞོགས་པ་ཁ་ལག་ཟ་མེད་ཡ། ད་ཕ་ནི་པ་ཅིག་ར་ཡོད་མེད་བལྟ་ཡ་ཡོད་ཡང་ན། ཚུ་ལི་དེ་བསམ་པ་ལ་ཀན་ཊིན་འགྲོ་ཞིག་ཁ་སང་ཉི་མ་དང་པོ་སླེབས་ད་ཀན་ཊིན་ཁ་ལག་ཞིམ་པོ་བྱུང་སི་ར། མོག་མོག་དང་འདི་ཟ་ཡིན་པ། ཉི་མ་གཉིས་པ་དེ་ལ་དེ་ཚོ་མི་འདུག་ཐ་ལི་གཅིག་པོ་རེད། ཅི་ཀིན་ཐ་ལི་ཟ་ཡིན་པ། ཐ་ལི་གོན་གོན་ནི་ཟ་ཡ་ཉོབ་སི་ཡོད། འདུག་རེད། ད་ད་ནི་དགོན་པ་འགྲོ་དུ་ཡོད། ཕྱི་ལོ་ད་ཐུག་ས། གནམ་ས་ཏིང་ཏིང་ཞིག་གོ། དགོན་པ་སླེབས་སོང་། अगर कोई कोई जानता ना, आप इतना बोलेंगे कि लामा कॉलोनी बोलेंगे ना, हाँ। बड़े अक्षर में, तो भी जल्दी लोग समझ जाते हैं, सबको पता है। लामा कॉलोनी ये? हाँ, ऐसे नाम है ना, लामा कॉलोनी रखा है। अरे, ठीक है, ठीक है। और अगर डीजीएल बोलेंगे तो किसी को ज़्यादा याद नहीं होता है। अच्छा। और अगर ये वो आप बोलें कि मैंने जंडियाला में जाना, जंडियाला में मंदिर है, तो लोग हाँ जी, ठीक है भाई, thank you. Thank you. དགོན་པ་སླེབས་པ། ཨ་ནི་གི་ནང་ཕྱི་ལོགས་དེ་དེ་ཡོད་དེ། ཞོགས་ཇ་ཟ་ཡ་མ་ར་ཨ་ནི་གི་བྷི་རེག་ཕ་སི་ཟ་གོ་ལས། ཀིམ་ཉ་ང་རེ་དེ་ས་དེ། ཨེ་འདི་ལས་ཤག་ཡིན་ས་འདི་སའིཌ་ལ་ཡ། ཕ་ལ་དགོན་པ་དང་། དེ་འདིར་ད་ང་རང་གི་ཕྱི་ལོགས་དེ་དེ་ཡོད། ཨ་ནི་གི་ཞོགས་ཇ་ཟ་འདྲ་བ་ལ་ས། དེ་གི། ཀ་ཧྥེ་ཞིག་འདུག་ཀ་ཧྥེ། ད་སྐོར་ར་རྒྱག་འགྲོ་དེ་ཡོད། ཀན་ཊིན། ཐུང་ངུ་དང་། ཨ་ནི་དགོན་པ་ཀན་ཊིན། དེ་མ་དེ་བཞིན་སྐོར་རྒྱག་འགྲོ་ཡིན། ཨ་ལ་འདི་མགྲོན་ཁང་རེད། འདི་མགྲོན་ཁང་བྱས། འདི་ཚང་མ་མགྲོན་ཁང་རེད། འདི་ཁང་པ་བཟོ་ལྟ་ཚང་མ་གཅིག་པ་འགྲོ་རེད་ཤག་རྡོ་རྗེ་གདན་ཁྱི་ལས་རྒྱུ་འདི་རེད་ནི། མ་ར། ཨ་ལ། ང་ཚོ་ཕ་ཡུལ་གཅིག་དེ་རྡོ་རྗེ་གདན་ཁྱི་ལས་ཡོད་ལ་ས། ཨ་ལ། སོ་ཁ་ནང་ས། འདི་སྒང་ལ་གསོལ་ཁ་གནང་བ་ལ་ས། སོ་ཁ་བཏང་གི་ཡོད་ང་ཚོ། འདི་དགོན་པ་ར། དགོན་པ་སྒོ་རྒྱག་ད་ཆོག་རེད། ཨ་ལེ། སྒེའུ་ཁུང་དང་ལ་ཁང་སྒོ་རྒྱག་དོ། ཨ་ཝན་མཐོང་བ་འདུག་ག་རེ། ཨ་ཧ་ཤོ། ང་ཚོ་ཐུང་དྲགས་ནས་འདི་ཚོ། ཟུར་མཐོང་དུ་ར། གཙུག་ལག་དེ་མཇལ་གི་ཡིན་ད་ལྷ་དེ། ལྷ་ཅིག་ཡིན། བ་གོང་། མཚོ་བསྡད་ས་དེ་ཚོར་ད། མཚོ་ས། ཨ་ཧ། ལྷ་དེ་ཚོ་ཡ་བོ་ལེ་རེད། རེད། ལྷ་ཁང་དང་ཡིན་ཨ་ནི་རང་རེད་ར། ལྷ་ཁང་དང་ཡིན། ཨོ་རེད་རེད། ཁོ་ཚོ་ཟླ་གཉིས་རྒྱ་ཅིག་གི་རེད། ཨ་རེ་ཇོ་ལོག་རེད། རྒྱལ་པོ་རྒྱལ། ཨ་ཧ། ཇོ་པ་ཅང་སྟོང་མ་རོགས་རོགས། ཨ་ཧ། ག་འདྲ་རེད། ཨ་ལེ་ཨ་མི་རེད་ས། ཨ་ལེ་ཚང་མ་ཤག་ར། ཤག་ལེ་ནི་རེད། ནི་ང་ཚ་བཙུན་མ་གི་ཤག་ཨ་ལེ་ཁ་ལག་ཟ་ས། ཐབ་ཚང་རེད་རེད་ར། ཨ་ཧ། ཨ་ནི་ཚང་མ་གི་ཁ་ལག་ཟ་ས་ར། མ་ཁོང་ཚོ་འདི་ཚང་མ་ཤག་རེད་དོ་ཡ། ཨ་ནི་མ་དེ་འདི་ལ་རྩེད་མོ་ཟེར་ཀིམ་ཉ་ཁ་དེ། ས་ཆ་ཀིམ་ཉ་འོ་དུ་དོ། ཤི་ནི་ཚང་མ་ཐུག་གི་འགྲོ། བ་སི་ཀེ་ཊི་རྩེ་ས་དོ། ང་ནི་རྩེ་ས་ལ་ཀུན་ཏུ། བ་སི་ཀེ་ཊི་འགྲན་བསྡུར་བྱེད་རན་དེ་ལ། ཨ་ལེ། ཨ་ཧ། བུ་མོ་རེད་འདུག་ར་བུ་འདྲ་བོ་དེ་འདྲ་ཞེ་དྲག་ཡིན་མི་འདུག་ཨ་ཧ་རེད། རེད། རྟག་པ་སེ་དེ་རུ་ཤོང་ད། མ་ས་ཆ་ཡག་པོ་འདུག་ར་དེ་སེམས་སུ་ར་དེ་ལ། ཀིམ་ཡག་པོ་ཞིག་སྤང་། ནང་ལ་ཅི། དེ་དེ་རྩེད་མོ་ཟ་ཀིམ་ཡག་པོ་ཞིག་འདིར། ཡག་པོ་བཟོས་ཤིག་ནའིས་ནའིས། འོ་འདི་ཅི། གོ་ས་ཡ་ཆི། འོ་འདི་ཆི་པུ་ཤབ། ཨ་ནི་དེ། ཨ་ལ་འཛིན་གྲྭ། འཛིན་ཁང་ང་འདྲ་ཞིག་འཛིན་ཁང་ཆེན་པོ་འདུག་ར། འཛིན་གྲྭ་ག་ཚོད་ར་འདི། འཛིན་གྲྭ་གུ་རུབ་གཉིས་ཡོད་རེད་ད། ཨ་ལས། ཚང་ད་ཕ་ཡོད་ཚོ་རེད་ཚང་ད་རྒན་ལ་གཉིས་ཡོད་ར། ཨ་ཧ། གཅིག་ཕ་ཡོད་ཚོ་གཅིག་ཚུར་ཡོད་ཚོ། འདི་ནམ་དུས་ཤིག་ཡིན་ས་རེད། ནམ་དུས་ཤིག་ཡིན་ས་རེད། ཨ་ཧ་ཧ། ཨ་ལེ། རེད། འཛིན་གྲྭ་གཉིས་པ། བོད་དང་པོ་ཤ་ཉེ་དེ། དེ་ལ་སྤུ་གུ་དེ་ཉུང་བ་ཡོད་ས་ར། གུ་ཡངས་ང་ཐུ། ཨ་ཧ། འདི་ནང་ལོ་ཨེ། ཨ་ལེ་ནང་ལོ་ཡོ་ག་སི་ས་དང་ཊི་ཝི་དང་ཚང་མ་ལ་སྟེ་ལ། ཨ་ཧ། སྒང་ག་རེ་ནི་འཛིན་གྲྭ་རེད། ཨ་ལེ་ལེ། དཔེ་ཆ་ཁྲིད་ས། ཨ་ནི་དཔེ་ཆ་ཁྲིད་དགོས་ར། ཊི་ཅར་རུམ། པར་ད་ཡིན། ད་ཁོ་ཚོ་ཁ་སང་ནས་མགྲོན་པོ་བཞག་ཡིན་ཟེར་ར། རེད་སྟེང་འགྲོ་ས་ད། དེ་དེའི་མ་འདོན་གྲ་སྒྲིག་དོ་དེ་འདྲའི་བཞག་ནས། དེ་རྒན་ལ་འདི་ག་ནས་མ་བསྡད་ར། སློབ་ཕྲུག་དེ་ཚོ་ཡག་ག་ལ་ཕྱིན། དེ་ཁ་ཚོ་ཁོ་ཚོ་འདི་གྲ་སྒྲིག་ཚང་ཕར་སྡོད་རྒྱུ་ལ། རེད། ཁ་ཚོ་མགྲོན་པོ་ཞུ་ལེ་སོང་། རེད། དེ་ཚོ་བསྡད་ཟེར། བསྡད་ཡིན་ཟེར། དཔེ་ཆ་ཁྲིད་ས་ར་དེ། དེ་ཡོང་དཔེ་ཆ་ཁྲིད་ས། དཔེ་མཛོད། དཔེ་མཛོད། ཐོག་ཁ་ལ་ཅི་ཡོད་ཅི་ཅི། ཨ་ཧ། དཔེ་མཛོད་ཁང་རེད་དེ། ད་ལྟ་ཚང་མ་སྒོ་རྒྱག་ཤག་ཤག་ དེ་འདྲ་བ་དབྱིན་ཇི་འདྲ་བ་ན་ཁོ་ག་ལ་དཔེ་སྦྱོང་། ཨ་ཁོ་ལྷ་ཁང་སྒོ་ཕྱེ། ལྷ་ཁང་སྒོ་ཕྱེ་སྐྱོ་དྲ། ལྷ་ཁང་སྒོ་ཕྱེ་ཤོ་དེ་ལྷ་ཁང་དེ་དེ་ན་ལྷ་ཁང་སྒོ་ཕྱེ། ཨ་ལེ་ལེ་མགྲོན་ཁང་། ཨ་ཧ་ཡག་པོ་དང་། དེ་ལྷ་ཁང་སྒོ་ཕྱེ་ཤོ། ཨོ་ཕིས་རེད། ཨ་ལེ། དེ་ཨོ་ཕིས། ཨ་ཧ། གང་རྗེ་བཙུན་མ་བཞུགས་ས། དེ་རིང་མ་གཏོགས་ལྷ་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་ངན་པ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། དེ་དེ་རེད་མི་འཁྲུགས་པ། ཨ་ནི་འདི་སངས་རྒྱས་བཅོམ་ལྡན་འདས། འདི་སྒྲོལ་མ་གི་སྐུ་རེད། དེ་དང་། ཡང་བུམ་པ་ཅིག་ག་ཡག་པོ་ར་ས་ཚ་སོ། ཨ་ཧ་སྲིད་པ་འཁོར་ལོ། ཨ་ནི། ཨ་ནི་དགོན་པ་ཁོ་ར་དཔེ་ཡག་པོ་རྒྱག་སོང་། འགྲོ་དགོས་སམ། ད་ཚ་སོ་ཅི་ག་ཡག་པོ་ར་སོང་། ཁྱེད་ངེད་གཉིས་བར་གྱི་བརྩེ་དུང་འདི་ཟབ་སྟེ་ཟབ། དེ་ག་དུས་ཚོད་ཁག་པོ་ག་འདྲ་ཅིག་ཡིན་ནའི་དཀའ་ལས་རྒྱབ། ང་ད་དགའ་དང་མ་དགའ་གནམ་ལ་འཕུར་རྗེས་ཁྱེད་ཀྱི་ཕྱོགས་ལ་སླེབས་ངེས་ཏེ། བར་འགྲོ་བ་ནི། ད་དགོན་པ་ལ་འགྲོ་བ་ཕེ། ཁ་སང་བསྡད་ས་དེ་ལ། ཡིག་ཚང་། ཨོ་ཕིས། དེ་ཡིག་ཚང་ལ་ཡིག་ཚང་། ཉི་མ་ཚུགས་འདུག་ཨ་ལེ་ཁོ་ཚོ་ཁ་སང་ཞྭ་མོ་ང་ལ་བཀར་འདུག་དེ། དེ་ང་ཚོ་སྨན་ཁང་ནས་ཐོན་གྱི་འདུག་ཨ་ལེ། སྨན་ཞབས་ཡོད་རེད་ནང་ལོགས་ལ། སྨན་ཁང་ཨ་ནི་གི་དེ་ཨ་ནི། ཨ་ཧ། སྨན་ཁང་དེ་ནི། དེ་སྨན་ཁང་ལ། ཨ་ནི་དེ་ཞིག་དེ་ཨ་ནི་ཕ་ཐོན་དྲན་པ། འདི་ངའི་རྒྱབ་ཞིག་ད་འདི་གང་ས་ལས་ཤ་ལ་སོ། ད་ནང་སུ་ངས་ནི་ཁ་ལག་ཟ་དེ་དྲན་པ་ཨ་ནི་ཤ་ལ། ད་ཡག་པོ་ཤ་སོ། ཨ་ནི་དེ་ཞིག་འདི་ཨ་ནི་ངས་ནི་ཕར་ཤེས་ར་ད་འོ་འདིར་དྲན་ཡིན། ཨ་ནམ་སུ་ཏིང་རིང་ཆུ་གོ། དགེ་རྒན་གྱི་དེ་ས་ལས་ཤག་ད་གང་ལ། ཡེ། སྐོར་མང་པོ་རྒྱ་རང་ར་ད་བློ་ཆེ་ས། ད་གང་ཨ་ནི་རམ་ཁ་དྲོ། ཧའི། རྗེས་ཚུར་ལས་རྗེས་དགོན་པ་ངོས་ནས་ཏམ་བུ་ལ་གོ་སྒྲིག་བྱེད་ཤི་ར། ཏམ་བུ་ལ་རྩེ། དགོང་དག་ག་ལ་དེ་ཡ་ཀན་ཊིན་ལ་ཟ་ཡིན་པ། ཡང་དེ་ཟ་ཚར་རྗེས་ང་ཚོ་ཚུར་རང་ཅག་དགོན་པ་ལོག་ལས་རེད། ཡ་རྣམ་པ་ཚོ་བརྙན་ཐུང་དེ་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།